ཨོ་ངས་ཨ་ནི་ངའི་གི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། བརྙན་ཐུང་དེ་ག་རེ་དགོས་ཡིན་ཟེར་ན། ད་ཁ་སང་ནས་ང་རྐང་པ་ཏོག་ཙམ་ནད་པ་ཆགས་ནས་ཨ་ནི་ང་རྐང་པ་གཤག་བཅོས་ཆུང་ཆུང་ཞིག་བྱེད་དགོས་ཁེལ་སོང་ར། འོ་འདི་བྱས་ནས་ང་ད་ལྟ་སྨན་ཁང་ནང་ལོགས་ལ་བདུན་ཕྲག་གཅིག་ལྷག་སོང་། འདི་ངའི་བརྙན་ཐུང་དེ་བྱས་ནས་ཨ་ནི་ང་རང་གི་ད་ལྟ་ཡུ་ཊུབ་ནང་བླུགས་བཞག་བཞག་ཡིན་པ། ཨ་ནི་མི་མང་པོ་ཞིག་གིས་ཨ་ནི་དེ་ལ་ང་ལ་སེམས་གསོ་དང་དེ་འདྲས་གནང་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་ངོ་དེབ་ནང་ལོགས་ནས་ཨ་ནི་ང་ལ་མི་མང་པོ་ཞིག་གིས་ཁྱེད་རང་རྐང་པ་དེ་ག་རེ་བྱས་ནས་ག་རེ་ཆགས་པ་རེད། ག་རེ་བྱས་རེད་ཟེར་དྲི་བ་དཔེ་མང་པོ་དྲིས་ཤག་འདི་ལ་ངས་ཀྱི་ཡང་མ་འགྲེལ་བཤད་ཞིག་རྒྱག་ན་ཡང་རྐང་པ་ནད་པ་ཡོད་དེ་ཉིན་དང་ཡང་རྐང་པ་ད་ལྟ་ཡང་ན་བཞིན་པ་དང་ནི་ག་རེ་བྱས་ནས་ག་འདྲས་བྱས་ནས་སྨན་ཁང་ལ་བརྟག་དཔྱད་བྱེད་དགོས་ཧ་མ་གོ་ནས་ལྷག་དེ་ཉིན་དེ་འདྲས་ཡོད་རེད་དྲན་གྱི་འདུག་ར། དཔེར་ན་ང་རང་ཡིན་ན་ཡང་སྔོན་མ་ནས་ངའི་རྐང་པ་དེ་ན་ཡ་གཙོ་བོ་འགྲོ་དེ་ད་ང་ཆུང་ཆུང་གོང་དེ་ནས་ནི་ང་ཆུང་ཆུང་ནས་ད་ང་ཚོ་ཕ་ཡུལ་ལ་ཞིང་ཁ་རེད་བ། ཨ་ནི་ཞིང་ཁ་ལས་དེ་རྟ་སྒ་རེད། ཨ་ནི་རྟ་གི་བརྡབས་རེད། ང་རྐང་པ་ཆུང་ཆུང་ག་དེ་ང་དྲན་གྱི་འདུག་འོན་ཏེ་འདི་ཟླ་བ་གཉིས་ནད་པ་ཆགས། ཨ་ནི་དེ་ནི་རང་དྲག་རེད་ར། དེ་ནས་ང་བཙན་བྱོལ་ལ་སླེབས་ནས་ལོ་ངོ་15་རྗེས་ལ་ཡང་ངའི་རྐང་པ་དེ་ཏོག་ཙམ་ཏོག་ཙམ་ནད་པ་ཆགས། ནི་2015་ནས་ནི་ང་ཞེ་དྲག་ཞེ་དྲག་རྐང་པ་གི་ནང་ལོགས་ལ་ད་ཤུགས་འདྲ་བོ་ཞིག་ར་འོ་འདི་བརླག་ནས་དེ་འདྲའི་འདྲ་བོ་བྱས་ནས་2015་གང་ཚ་ང་སྨན་ཁང་འདྲ་བོ་དང་འདྲ་བསྟེན་ནས་རྡ་རམ་ས་ལ་བོད་སྨན་འདྲ་ཟ། བོད་སྨན་གྱིས་དྲག་འགྲོ་གི་རེད་བསམ་ནས་འདྲ་བྱས་ནས་ཨ་ནི་ང་བསྡད་བསྡད་ཡིན་ར། ཨ་ནི་བསྡད་དེ་བོད་སྨན་ཟ་བསྡད་དེ་ཕན་ད་ཕན་གྱི་ཡོད་ར། ཡིན་ན་ཡང་ངའི་རྐང་པ་དེ་ཤུགས་ཆེན་པོ་ན་ཚ་ཡིན་ཙང་ང་རྒྱ་སྨན་དང་འདི་འདྲའི་དཔེ་མང་པོ་ལ་བསྟེན་ཡིན་པ། ངའི་རྐང་པ་སྡུག་རུ་སྡུག་རུ་འགྲོ་ཡ་མ་གཏོགས་ཡ་དྲག་ཡ་ཕྱིན་ནས་མི་འདུག་ར། ཨ་ནི་ག་ལེ་ག་ལེ་ང་རང་རྐང་པ་དེ་སྒང་ལ་ང་རང་གཟུགས་པོ་མ་ཆུག་པ་བྱས་ར། ང་འགྲོ་ཡ་མེད་རྒྱུ་ཆགས་སོང་2015་ནས། ཨ་ནི་ང་རྡ་རམ་ས་སྨན་ཁང་དཔེ་མང་པོར་བསྟེན་ནས་ནི་ང་དྲག་སྐྱེད་མ་བྱུང་ནས་ནི་ང་དེ་དུས་སྐབས་དེ་དུས་ང་གོང་ས་མཆོག་དམིགས་བསལ་མཇལ་ཁ་ཅིག་ཞུས་ནས་ནི་ང་གོང་ས་མཆོག་གི་ཕྱག་མོ་ཅིག་གཟིགས་གནང་སོང་། ནི་གཤག་བཅོས་བྱས་ན་ཡག་པོ་འདུག་གསུངས་སོང་ར། འོ་འདི་གསུངས་པ་དང་ང་ལྡི་ལི་ལ་འགྲོ། དེ་ནི་ལྡི་ལི་ལ་སྨན་ཁང་ད་ལྟ་ཨེམ་སི་ལ་ཡང་སྨན་ཁང་ཆེན་པོ་ཞིག་རེད། འོ་འདི་ན་ང་རྐང་པ་བསྟན་ཡིན་པ། འོ་འདི་རྐང་པ་བསྟན་འདི་ལ་ཨེམ་སི་དེ་གི་ངའི་རྐང་པ་དེ་ད་ལྟ་ང་ཚོ་ད་ལྟ་དེ་གཅིན་སྐོགས་དེ་རེད། གཅིན་སྐོགས་ཨིན་ཇི་ལབ་ན་ཧིབ་སི་ལབ་ཀྱི་འདུག་ཨ། ཧིབ་དེ་འཕྲོ་བརླག་འགྲོ་ཤག་ལབ་ཀྱི་འདུག་ཨ། འདི་རྒྱའུ་རྒྱའུ་རེད་འགྲོ་ལ། འདི་འདྲ་བོ་བྱས་ནས་ད་ང་འདི་སྨན་ཁང་འདི་ལ་ཡིད་ཞེ་དྲག་ཆེས་མ་སོང་། ག་རེ་ཡང་སྨན་ཁང་སྡུག་ཅག་རེད་ལབ་ཀྱི་མེད་ད། ང་ནི་རྐང་པ་དེ་ཧིབ་ད་བརྗེ་པོ་རྒྱག་ན་ང་དཔེ་འཕྲོ་བརླག་འགྲོ་རེད་བསམ་ནས་ནི་ངས་ཀྱི་རྡ་རམ་ས་ལ་སྔོན་མ་ང་རེ་བསྟེན་དེ་ཡ་ད་ལྟ་ཨང་ཇི་ཚེ་བརྟན་ལགས་ཡོད་ཨ། སྨན་པ་ཚེ་བརྟན་ལགས་སྐུ་མདུན་གྱི་སྨན་བླ་སྨན་པ་ཚེ་བརྟན་ལགས་ལ་ཡ་ཁ་པར་ཞིག་བཏང་ནས་ནི་སྨན་པ་ལགས་ནི་ཁོང་ལ་བཀའ་འདྲི་ཞུས་ཡིན་པ། ཁོང་གིས་ང་ལ་ལམ་སྟོན་གནང་སོང་། ཁྱེད་རང་ཧིབ་བརྗེ་པོ་རྒྱག་ཡ་དེ་འདྲས་གནས་སྟངས་དེ་ཡོད་མ་རེད་ལབ་ནས་ནི་ཁོ་རང་ང་སྨན་ཁང་གཞན་པ་ཞིག་ནང་ལོགས་ལ་ནི་དེ་བཏང་གནང་སོང་། ཁོང་གིས་ཡི་གེ་བྲིས་ནས་སྨན་ཁང་གཞན་པ་དེ་ཕ་གི་རེད། ད་ལྟ་ང་ཚོ་གི་ད་དོན་གཅོད་ཁང་ཡོད་ཨ། བི་རོ་ཨོ་ཕིས་ནས་ཕར་ལ་ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་མ་གཏོགས་འགྲོ་གི་མ་རེད། དེ་ལ་ནི་ང་ཚོ་གི་སི་པའིན་ཨིན་ཇུ་རི་ཧོ་སི་པི་ཊལ་ལབ་ཡ་སྨན་ཁང་ཆེན་པོ་ཞིག་འདུག་ཨ་ནི་ཁོང་སྨན་ཁང་དེ་རྩ་དང་ཨ་ནི་རུས་ཁོག་དང་ཨ་འདྲས་ཀྱི་ཆེད་ལས་པ་སྨན་ཁང་ཞིག་རེད་ཤག་ཨ་ནི་ང་དེ་ནང་བསྟེན་བརྟག་དཔྱད་བྱས། ཟླ་བ་གཅིག་རྗེས་ལ་ནི་ཁོ་རང་ཚོ་གིས་ང་ལ་རུས་ཁོག་དེ་དཔེ་སོབ་སོབ་ཆགས་ཤག་རུས་ཁོག་ནང་ལོགས་ཆག་འདུག་ལབ་སོང་ར། ངའི་གི་གཅིན་སྐོགས་ཀྱི་ཧིབ་ཀྱི་དེ་ཆག་འདུག་འདི་ཚོ་ལ་ང་གཤག་བཅོས་བྱེད་དགོས་ཀྱི་འདུག་ནི་དེ་ལ་ལྕགས་དང་ཨ་འདྲས་བྱས་ནས་ནི་གཤག་བཅོས་དེ་ཆེན་པོ་འདྲ་བོ་ཞིག་བྱེད་དགོས་ཀྱི་འདུག་གསུངས་སོང་། ཨ་ནི་འདི་ངས་གཤག་བཅོས་བྱས་རེད། 2016་ཕྱི་ཟླ་2་པ་ལ་གཤག་བཅོས་བྱས། དེ་ནས་ཚང་མ་བྱས་ནས་ངའི་རྐང་པ་ནང་ལོགས་ལ་ཨ་ནི་ལྕགས་ཤིག་བཏང་ཤག་ར་བ། འོ་འདི་ལྕགས་དེ་བཏང་ཨ་ནི་རྐང་པ་འོ་ང་འདི་གཤག་བཅོས་ཡག་པོ་དཔེ་བྱུང་སོང་། ད་2016་ནས་བྱས་ནས་ནི་ད་ལོ་གཅིག་ངས་ཀྱི་རྒྱུག་པ་འཁྱེར་ཨེ་འདྲ་བྱས་ནས་ན་ང་རྐང་པ་གསོས་ཨེ་འདྲ་བྱས་ནས་རྡ་རམ་ས་ལ་བསྡད་ཡིན་པ། འདི་ཚང་མ་ཡག་པོ་དྲག་སོང་། དེ་ནས་2016་ནས་བྱས་ནས་ནི་ད་ལྟ་བར་དུ་2022་ཀྱི་ཕྱི་ཟླ་10་པ་བར་དུ་ད་ང་རྐང་པ་ལ་དམིགས་བསལ་དཀའ་ངལ་འཕྲད་མ་སོང་ར། ང་རེ་ལས་ཀ་འགྲོ་ན་འདྲ་ག་རེ་བྱས་ན་ནི་རྐང་པ་དཀའ་ངལ་འཕྲད་མི་འདུག་ཡང་2012། ད་2022་ཀྱི་ཕྱི་ཟླ་10་པ་ནས་ང་རྐང་པ་ད་ང་ཁེ་ན་ཌ་སླེབས་ནས་ལོ་གསུམ་གྱི་རྗེས་ལ་ནི་ང་རྐང་པ་དེ་ཟུག་ཞེ་པོ་རྒྱག་གི་འདུག 2022་ཀྱི་ཕྱི་ཟླ་10་པ་ནས་ང་བདུན་ཕྲག་གཉིས་ཙམ་ཟུག་ཞེ་པོ་རྒྱག་སོང་ར། ཨ་ནི་ཟུག་ཞེ་པོ་རྒྱག་འདི་བྱས་དེ་ལ་ནི་དེ་བ་ལ་ད་སྨན་ཁང་ཡག་པོ་འདུག་ཨ། དེ་ལ་ང་ཚོ་སྨན་པ་དེ་ཚོ་ལ་བསྟེན་འདི་བྱས་ཡ་མི་གློག་པར་འདྲ་བོ་རྒྱག་འདི་བྱས་དེ་ལ་ནི་ ང་ཚོ་གི་ད་ང་ཚོ་དེ་ལབ་ན་ཁེ་ན་ཌ་ལབ་ན་ང་ཚོ་ཕེ་མི་ལི་ཌོག་ཊར་ལབ་ཡི་ཞིག་ཡོད་རེད། སོ་སོ་སོ་ནང་མིའི་སྨན་ཁང་བསྟེན་ས། ཨ་ནི་ཨ་ཅེ་ལགས་ཀྱིས་ང་ལ་ཨ་ནི་སྨན་ཁང་ཡག་པོ་ཅིག་ལ་ཨ་ནི་ང་ཨ་ཅེ་གཞན་པ་རུས་ཁོག་གི་ཆེད་ལས་པ་ཅིག་ལ་ཨ་ནི་བཏང་གནང་སོང་། དེ་ལ་བཏང་ཨ་ནི་ང་ཁོང་གིས་བརྟག་དཔྱད་བྱས་འདྲ་བྱས་ནས་ནི་གློ་བ་དང་འདྲ་རྒྱག་དགོས་རེད་ལ། གློ་བ་རྒྱག་ཨ་ནི་སི་ཊི་སི་ཀེན་དང་MRI་ལབ་ཡ་དེ་ཚོ་གི་ནང་ལོགས་ན་ཚ་ག་རེ་ཡིན་མིན་ཚང་མ་ཧ་གོ་གི་འདུག་ཨ། འདུག་ས་ད་འདི་ལ་ཨ་ནི་ངའི་རྐང་པ་ལ་ཨ་ཅེ་ལགས་ཀྱིས་གློ་བ་ནང་ལ་བསྟན་སོང་ང་རེ་མཐོང་གི་འདུག་ར། ངེད་ཀྱི་དེ་གཅིན་སྐོགས་ཀྱི་རུས་ཁོག་ན་ཚ་རུས་ཁོག་དེ་ན་བསྡད་ས་ནམ་རྒྱུན་ན་བསྡད་ས་དེ་གི་རུས་ཁོག་དེ་ནག་པོ་ནག་ཆ་ཆགས་ཤག་ར། ནག་པོ་ནག་ཆ་ཆགས་ཤག་ཨ་ནི་ཨ་ཅེ་ལགས་ཀྱིས་ཁྱེད་རང་ད་ལོ་ཆུང་ཆུང་ལབ་ར། ང་ལོ་ཆུང་ཆེན་པོ་ཞེ་པོ་དང་མ་རེད། ཆུང་ཆུང་ཡང་མ་རེད་ཡ། འབྲིང་འབྲིང་རེད། ཨ་ནི་ཡིན་ན་ཡང་ན་ཚ་དེ་འདུག་སེ་བཞག་བཞག་པ་ཡིན་ན་ཨ་ནི་ན་ཚ་དེ་རྦད་ཁོ་རང་རུས་ཁོག་ཚང་མ་ལ་ཆགས་འགྲོ་གི་རེད། བྱས་ཙང་དེ་མ་ཆགས་སྔོན་ལ་ཨ་ནི་རུས་ཁོག་དེ་གཙང་མ་བཟོས། ང་ཚོ་སོ་རྒྱག་གི་ཡོད་ཨ། ང་ཚོ་སོ་ན་སོ་སྦུག་ས་དེ་སོ་རྒྱག་དེ་ན་སོ་ཡ་གཙང་མ་བཟོས། ཨ་ནི་དེ་ནང་ལོགས་ལ་ཨ་ནི་རུས་ཁོག་འདྲ་བོ་ག་རེ་ཡིན་ན་ཅིག་སོ་ཅིག་དཀར་པོ་ཞིག་རྒྱག་གི་འདུག་ཨ། འོ་འདི་བྱས་ནས་ནི་ངའི་རུས་ཁོག་དེ་ལ་འདུག་སེ་བྱས་ནས་རུས་ཁོག་ཚང་མ་གཙང་མ་གཙང་རྐྱང་བཟོས། ཨ་ནི་ཁོ་རང་ཚོ་རུས་ཁོག་གཞན་པ་ག་བ་ནས་མངགས་ཡོད་ཧ་མེད། ཁོ་རང་ཚོ་ཚང་མ་མངགས་ཀྱི་རེད་ལ། ཨ་ནི་འདུག་སེ་བྱས་ནས་ང་ཁ་ཚ་ཕྱི་ཟླ་དང་པོའི་གི་ཚེས་12་ལ་ནི་ཁོ་རང་ཚོ་གཤག་བཅོས་བྱས་རེད། ནི་དེ་ལ་སྨན་ཁང་དེ་ཚོ་དཔེ་ཡག་པོ་འདུག་གཤག་བཅོས་བྱས་ལ་དམིགས་བསལ་དཀའ་ངལ་བྱུང་མ་སོང་ཡ། ང་ལ་ཁོང་ཚོ་གི་ཟུར་བཅག་སྨན་བཏང་འདྲ་བཞག་ར། ནི་ང་གཤག་བཅོས་བཏང་ཡོད་ཡོད་མེད་ཧ་མ་གོ་ཡ་བྱས། ཨ་ནི་གཤག་བཅོས་བཏང་ཡི་རྗེས་ལ་ཉི་མ་ལྔ་གི་ཉི་མ་ལྔ་ཟིན་ནི་སྨན་ཁང་ལ་བཞག་ཨ་ནི་སྨན་དེ་ཚོ་སྤྲད་འདྲ་བྱས་སོང་ར། དེ་ནས་ང་ནང་ལ་བཏང་། ད་ལྟ་ང་ནང་ལ་ཡ་སྨན་ཁང་རྐང་པ་གི་རྨ་དེ་ཚོ་གསོས་བྱས་ནས་བསྡད་ཡོད། ཨ་ནི་ང་ལ་ན་ཚ་དམིགས་བསལ་དེ་འདྲ་སྤྲད་མ་སོང་། ད་ངས་ཞུ་ཡ་རྡོག་རྡོག་གཙོ་བོ་དེ་ག་རེ་ཡིན་ཟེར་ན། རྐང་པ་རུས་ཁོག་དང་ནི་པུས་མོ་དང་ནི་འདི་ན་སོང་ན་སྒུག་ནས་བྱས་མ་བསྡད་པ་བྱས་རེད་བ། ཡིན་གཅིག་མིན་གཅིག་བུད་མེད་བཟའ་མཉམ་དུ་བུད་མེད་ཕན་གྱི་རེད། བརྒྱ་ཆ་100་ལ་ཕན་གྱི་རེད། ཡིན་ན་ཡང་ད་རུས་ཁོག་དང་ནང་ལོགས་ཀྱི་རྩ་དང་འདི་ལ་ད་རྩ་ད་བུད་མེད་ཀྱི་ཕན་གྱི་ར། ཡིན་ན་རུས་ཁོག་ནག་པོ་དང་ད་འདི་ཆགས་འདི་ལ་ད་དུང་ཨུ་ཚུགས་རྒྱག་ནས་སྒུག་བསྡད་བསྡད་ན་ཨ་ནི་ལྐུགས་པའི་ཨུ་ཚུགས་རེད་ཞུ་ཡ་ཡིན་ར། ཨ་ནི་འདི་ལ་སྨན་ཁང་ལ་བསྟེན། ཨ་ནི་བརྟག་དཔྱད་ཡག་པོ་བྱས། ཨ་ནི་གཤག་བཅོས་དེ་འདྲ་བྱེད་དགོས་ཁེལ་སོང་ན་ད་རྒྱ་གར་ཡིན་ན་ཡང་སྨན་རིན་ད་ཆེན་པོ་རེད་བ། ཡིན་ན་ཡང་སྨན་རིན་ཆེན་པོ་ལ་འཛེམ་མ་བསྡད་པ་བྱས་ཡོད། ཨ་ནི་ད་ལྷག་པར་དུ་ད་ལྟ་ཁེ་ན་ཌ་འདྲ་བོ་འདྲ་ད་ཕྱི་རྒྱལ་ལུང་པ་ཡིན་ན་ང་ཚོ་བུ་མོ་མང་པོ་ཞིག་གིས་སྨན་ཞབས་ལས་ཀ་བྱེད་ཀྱི་ཡོད་ར། ང་རང་ཡིན་ན་ཁ་སང་ཉི་མ་སྨན་ཞབས་ལས་ཀ་བྱེད་ནི་ཡ་མི་དགོས་ཡ་ད་འདི་འདྲས་ཀྱི་ལས་ཀ་དཔེ་མང་པོ་ད་ཤུགས་ལས་ལབ་དགོས་རེད་ག་ལབ་དགོས་རེད། གཟུགས་པོ་དང་རུས་ཁོག་དང་ད་ཉི་མ་གང་ཚ་ལངས་བསྡད་ཡ་ལས་ཀ་འདི་འདྲས་ར། ཨ་ནི་རུས་ཁོག་འཕྲོ་བརླག་དཔེ་མང་པོ་འགྲོ་གི་འདུག་ཨ། འོ་འདི་འདྲས་སོང་ཙང་ཨ་ནི་ང་ཚོ་ལྷག་པར་དུ་ཕྱི་རྒྱལ་ཡིན་ན་གནམ་གཤིས་གྲང་མོ་བྱས་ཉི་མ་ཞེ་དྲག་རག་གི་མི་འདུག་ཨ། ཉི་མ་མ་རག་ཙང་ང་ཚོ་གི་རུས་ཁོག་ལ་བཅོས་དེ་རག་གི་ཡོད་མ་རེད། ཨ་ནི་ཤ་ཁུ་འདྲ་བོ་དང་ཨ་ནི་ཞོགས་ཀས་སྒོ་ང་དང་ཨ་ནི་ཡག་ཤོས་ཅིག་ལ་ཨ་ནི་དེ་ག་ས་འོ་མ་ནང་ལ་ག་སེ་བླུགས་ནས་འཐུང་ཡ་དེ་རུས་ཁོག་ལ་དཔེ་ཕན་པོ་ཡོད་རེད། ཨ་ནི་རུས་ཁོག་ལ་ཕན་པོ་དེ་གཙོ་བོ་དེ་བཅོས་དེ་ཨ་ནི་ཝི་ཊ་མིན་ཌི་དང་ཝི་ཊ་མིན་སི་དེ་འདྲས་ལབ་ཀྱི་འདུག་ཨ། འོ་འདི་ཚོ་མང་ཙམ་མཆོད་ཡ་ལ་གལ་ཆེན་པོ་རེད་བསམ་གྱི་འདུག་ངས་ཞུ་ཡ་གཙོ་བོ་དེ་ད་ཁྱེད་རང་ཚོ་གི་རུས་ཁོག་དང་ལོ་ཆེ་ཆུང་སུ་འདྲ་ཞིག་ཡིན་ན་ཡང་རུས་ཁོག་ན་འདྲ་ན་ཚ་ན་སོང་ན་ཡིན་གཅིག་མིན་གཅིག་ཨ་ནི་བུད་མེད་ཟ་ནས་བཅོས་གི་རེད་བསམ་ནས་སྒུག་ནས་མ་བསྡད་པ་བྱས། ཨ་ནི་སོ་སོ་གི་གློ་བ་རྒྱག་གློ་བ་གཅིག་པོ་གི་ཡ་ན་ཚ་དེ་ཧ་གོ་གི་མི་འདུག་ང་འདྲ་བོ་ཡིན་ན་དང་པོ་གློ་བ་རྒྱག་དེ་ན་ཚ་མི་འདུག་ལབ་ཀྱི་འདུག་ར། ན་ཚ་མི་འདུག་རུས་ཁོག་ཆག་མི་འདུག་ག་ག་མི་འདུག་ལབ་ཀྱི་འདུག་ཨ་ནི་ང་ཨ་ཅེ་ལགས་ཀྱིས་ང་འདུག་ཟུག་རྒྱག་དེ་དེ་ཨ་ཅེ་ལགས་ཀྱིས་ད་ཟུག་རྒྱག་དེ་ན་ཚ་ཅིག་ཡོད་རེད་གསུངས་སོང་ར། ཁོ་རང་ཆེད་ལས་པ་རེད་བ། ཡིན་གཅིག་མིན་གཅིག་སི་ཊི་སི་ཀེན་དང་MRI་བྱེད་དགོས་རེད་གསུངས་སོང་། ཨ་ནི་ང་སི་ཊི་སི་ཀེན་དང་MRI་བྱས་ནས་ན་ཚ་དེ་དེད་ནས་ད་ད་ལྟ་ན་ཚ་གཙང་མ་བཟོས་ར། ན་ཚ་ཚང་མ་རུས་ཁོག་སྒང་ལ་ན་ཐིག་ཡིན་རྒྱུ་ཚང་མ་གཙང་མ་བཟོས། གལ་སྲིད་ན་ཐིག་ཡིན་རྒྱུ་དེ་གཙང་མ་མ་བཟོས་པ་ཡིན་ན་རྗེས་མ་ང་ཚོ་རུས་ཁོག་ཀེན་སར་ལབ་ཡ་ཞིག་འདུག་ཨ། རུས་ཁོག་ཀེན་སར་ལབ་ཡ་དེ་ཆགས་ཀྱི་རེད། སྐྲན་ནད་ན་ཚ་ཡོད། འོ་འདི་ཆགས་སོང་ན་ཨ་ནི་གཙང་མ་བཟོ་ཡ་ཡོད་མ་རེད། བྱས་ཙང་ཨ་ནི་དང་པོ་ནས་སོ་སོ་འགྲོ་སོང་དང་ཨ་ནི་ན་ཟུག་དང་དེ་འདྲས་ལ་མ་འཛེམ་པ་བྱས། ཨ་ནི་གཤག་བཅོས་ཆུང་ཆུང་ཞིག་ཡིན་ན་བྱས་བཞག་ན། ད་ད་ལྟ་ང་ཡིན་ན་ཨ་ནི་ན་ཟུག་མི་འདུག་ད་དཔེ་ཡག་པོ་རེད་ཤག་རྨ་དེ་ཚོ་གསོ་ཡ་མ་འདུག་ཨ་ནི་ང་ད་ལྟ་ཕྱི་ཟླ་དང་པོའི་ཚེས་31་ལ་ཨ་ནི་ཨ་ཅེ་ལགས་ཡང་བསྐྱར་ཅིག་བསྟན་ནས་ནི་ག་རེ་བྱེད་ཀྱི་མེད་ཧ་གོ་གི་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཚང་མ་ལོ་གལ་སྲིད་ཨ་ནི་རུས་ཁོག་དང་འབྲེལ་བའི་ན་ཚ་རྐང་པ་རུས་ཁོག་དང་འབྲེལ་བའི་ན་ཚ་དེ་འདྲའི་སྐོར་ལ་ཡ་སྨན་ཁང་རྒྱ་གར་ཡིན་ན་སྨན་ཁང་ཡག་པོ་ག་བ་ལ་འགྲོ་དགོས་མེད་དང་ཨ་ནི་ཁེ་ན་ཌ་ལ་ནི་ཨ་ནི་སྨན་ཁང་རུས་ཁོག་སྨན་ཁང་དེ་ཚོ་བསྟེན་ས་དེ་འདྲའི་ཁྱེད་རང་ཚོ་མཁྱེན་བསྡད་ཡོད་ན་ཨ་ནི་ང་ལ་ སྐད་ཆ་དྲིས་དང་། ངེད་ཀྱི་ང་རའི་ཤེས་པ་དེ་དང་ང་རའི་ཉམས་མྱོང་དེ་ཁྱེད་རང་ཚོ་ལ་ཕན་ཐོགས་ན་ཞུ་ཆོག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ང་རྐང་པ་ན་བའི་རིང་ལ་ཨ་ནི་ཁེ་ན་ཌ་ལ་ཡིན་ན་འདྲ། ཨ་ནི་ཨ་ཅག་བྱམས་པ་མཁའ་འགྲོ་ནང་མི་དང་ཨ་ནི་ད་ང་རའི་གྲོགས་པོ་གྲོགས་མོ་མང་པོ་ཡོད་རེད། ཁོ་རང་ཚོ་ཚང་མ་གིས་ང་ལ་ལྟ་ག་ཡོད་ཡ་དང་རོགས་པ་དཔེ་ཡག་པོ་བྱས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་དང་ཨ་ནི་རྒྱ་གར་ལ་ང་ལ་གྲོགས་མོ་གྲོགས་པོ་དང་ཨ་ནི་སེ་ར་དགོན་པ་ལ་དགེ་ལགས་དགེ་བཤེས་ལགས་ཁོ་རང་ཚོ་གིས་ཨ་ནི་ངེད་ཀྱི་ཆེད་དུ་ཨ་ནི་བསྔོ་བ་སྨོན་ལམ་གནང་ཡ་དེ་འདྲའི་དཔེ་མང་པོ་བྱས་ཤག་ཨ་ནི་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ནི་ལུས་ལ་ན་ཚ་མེད་པ་སེམས་ལ་སྡུག་བསྔལ་མེད་པ་ཤོག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། Coming back home. Coming back home. ओस है तो ओस। चलो, चलो। སེམས་ཀུན་ནས་སྐུ་ཞབས་དགའ་བ་རྒྱས་བྱེད་ཚེ་ཐོག་མ་ལ་ངན་པ་སེམས། ཤིན་ཙང་ཉི་མ་ཟླ་བ་རྒྱས་པའི་ཕྱི་ཉིན་པ་ར་ཧ་ར་སེམས་མ་ཧ་ར་ཉིན་བྱེད་འདི་ལྟར་ར་ཡེ་ཤིན་ཏུ་འགྲོ་བའི་ནུས་པའི་སེམས་མ་ཤིན་ཙང་དེ་ཉིད་སུ་ན་མཁས་པའི་ཞི་བའི་དུ་དོ་ཡོད་དོ་དེབ། འདི་ལྟར་ལ་ནུ་ཅོ་ཚོང་ནོ་འཇིག་པོ་དེ་རེ་ང་དོ་ཉན་མོ་རྩ་ཡི་ངོ་ཅོ་བསྟན་པ་འདི་དོ་ཤིན་ཙང་འོ་ལ་ཉི་ཤེ་ཙ་ཅི།